ད་དེ་ནས་ད་དོན་དག་གཉིས་པ་ཟེར་བ་རེད། ད་དོན་དག་གཉིས་པ་རེད། ད་ང་ད་ཅི་གཉིས་པ་གསུམ་པ་ཟེར་མཁན་མི་འདུག་ད་ག་ད། ད་དོན་དག་འདི་དེའི་དོན་མཚམས་དེ་ད་ག་རེ་བཤད་འདུག་དེ། དེ་ནས་ད་སྔོན་མ་ཡིན་ན་ང་ཚོ་བོད་ལ། དཔེར་ན་ཅིག་འབྲས་གྲོ་ཞིབ་སོགས་ལ་ཚལ་སྔོ་ཚལ་སོགས་ལ་ཅིག་དཀོན་པོ་རེད་པ། དེ་ནས་ཡིན་དུས་ཙང་ན་ང་ཚོས་ཅིག་ཤ་དང་མར་དང་ཐུད་དང་ད་འདི་ཚོ་ཟས་ན་མ་གཏོགས་གཞན་དག་ཟ་རྒྱུ་ཞེ་དྲག་མེད། ད་བཅུད་ཆེ་བ་འདི་ཚོ་རེད། ད་ཡིན་ནའི་དེང་སང་དུས་ཚོད་ལ་ཡང་ང་ཚོ་ཡར་རྒྱས་ཕྱིན་བྱས་ད་ཚང་མས་ཅིག་ག་ཞོའི་སྔོ་ཚལ་ཟ་སོགས་ད་ད་ན་ཅིག་འབྲས་གྲོ་ཞིབ་ཟ་སོགས་དེ་འདྲའི་གོ་སྐབས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ན་ཅིག་ད་སྔོན་མ་ནས་ད་ཅིག་དཔེར་ན། ག་རེ་ཞུ་དགོས་རེད། ད་ཅིག་སེམས། ད་རྒྱུ་མཚན་ཅིག་ག་རེ་ཟེར་ན། ང་ཚོ་ཚང་མ་ལོ་ན་བོད་ནང་པ་སངས་རྒྱས་པ་དེ་ཅིག་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་གི་ཨ་ནི་པའི་ལམ་ལ་ཡང་ཞུགས་བྱས། བྱམས་པ་དང་སྙིང་རྗེ་ཅིག་ཉམས་ལེན་བྱས་ནས། ཨ་ནི་ཆོས་ནམ་ཞོགས་པ་ནས་ཅིག་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སྨོན་ལམ་བྱེད་བསྡད་མཁན་ཅིག་རེད། དེ་ནས་དུས་ཙང་ནས་ང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ད་དེ་འདྲས་ཀྱི་ཅིག་སེམས་ཅན་ལ་བརྩེ་བའི། སྙིང་བརྩེ་བའི་བློ་དང་སེམས་ཅན་གྱི་ད་ག་ཞོ་རེད། བདེན་དོན་ལ་ཅིག་བསམ་བློ་ཅིག་དངོས་སུ་ཅིག་བསམ་བློ་ཅིག་མ་བཏང་ན་འགྲིག་གི་མེད་པ་ཡིན་པ་རེད། དེ་ནས་དུས་ད་སྔོན་མ་ཡིན་ན་ཅིག་སེམས་ཅན་འདྲ་དེ་འདྲ་སྒོ་ཟོག་སེམས་ཅན་དེ་འདྲ་དཔེར་ན་བགོ་བཤའ་འདྲ་བྱེད་ཡ་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེང་སང་གི་དུས་ཚོད་ལ་ཡ་སྔོན་མ་དེ་རྩེད་མོ་རེད་ཤག་ད་ཆུང་ཆུང་རེད། ཉུང་ཉུང་རེད། ད་དེང་སང་དེ་工业化ཟེར་མ་རེད་པས། 工业化ཟེར་ཆགས་ཡོད་རེད་པ། ད་བའི་སེམས་ཅན་བསད་རེད། 工业化རེད་ཆགས་བྱས། ཨ་ནི་བས་ཅིག་བཟོ་ལས་རང་ཆགས་འགྲོ་གི་ཡོད་རེད། ད་བས་ཅིག་སེམས་ཅན་གཅིག་གཉིས་སྐད་ཆ་མ་རེད། སེམས་ཅན་བས་ག་རེ་ཞུ་བས་ད་ཅིག་ཁྲི་ཕྲག་མང་པོ། ཨ་ནི་ས་ཡ་མང་པོ་ད་དེ་འདྲ་ཅིག་བས་བསད་ཅིག་བཤས་རའི་ནང་ལོགས་ལ་ཡ་བས་ཉི་མ་རེ་རེ་བཞིན་དུ་བས་གསོད་གཏུབ་བྱས་ཏེ་དེ་འདྲ་ཅིག་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། དེ་ནས་དུས་སྔོན་མ་ང་ཚོ་ཅིག་དཔེར་ན་ཅིག་ད་འབྲོག་པ་རུ་ཞིག་ན་ཅིག་བགོ་བཤའ་རུ་བྱེད། སེམས་ཅན་གཅིག་གཉིས་བསད་ནས་དཔེ་ཧ་ལས་ལས་རེ་བྱེད་ཀྱི་རེད་པ། ད་དེ་ལས་ཅིག་ང་ཚོ་མ་ཎི་རེ་འདོན་ཅིག་བྱེད་ཀྱི་རེད། ད་དེང་སང་དེ་ལས་ལྷག་ད་ཅིག་ག་རེ་ཞུ། ཉི་མ་མང་པོ་ཉི་མ་གཅིག་ལ་ཡ་ཅིག་སེམས་ཅན་ཁྲི་ཕྲག་མང་པོའི་ཅིག་སྲོག་བཅད་ཡ་རུ་དེ་འདྲས་ཀྱི་ད་གང་ལྟར་ཅིག་སེམས་ཅན་བཤས་ཚོང་བྱེད་ཡ་དེ་工业化རུ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཀྱི་དུས་ཚོད་ལ་ཡང་ང་ཚོས་ཡང་ཅིག་བསམ་བློ་ནན་ཏན་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཡང་ཁ་ཤས་ཀྱིས་ད་ག་རེ་ཞུ་བས་ཅིག་དངུལ་སྒོར་མོ་རུ་ཡོང་ཡ་ཆེད་དེ་འདྲས་ཀྱི་ཆེད་དུ་ཨ་ནི་ད་ང་ཚོ་ཅིག་ལྷག་པར་དུ་དེང་སང་ཅིག་འབྲོག་པ་དེ་ཚོ་ཅིག་གནས་སྤོས་རུ་དེ་འདྲ་བྱེད་དུས་ཙང་ཨ་ནི་འབྲོག་པའི་སྒོ་ཟོག་སེམས་ཅན་དེ་ཚོ་ད་དཔེ་ག་རེ་བྱས་བཙོང་བྱས་ཨ་ནི་ཅིག་དེ་ཚོ་ཅིག་ཆེད་ཚོང་བྱས་རུ་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་ས་རེད། དེ་གི་དེ་ལས་ཅིག་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་ཞིག་ངས་དམིགས་བསལ་ད་འདི་འདྲས་བྱེད་འདི་འདྲས་མ་བྱེད་ཟེར་ག་ལ་ཟེར་གི་མི་འདུག་དེ་ཡིན་པ་ཡིན་ནའི་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན། ང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་བྱུང་ན་བསམ། བདེ་བ་བྱུང་ན་བསམ་བསམ་པ་ཐ་ན་སྨོན་ལམ་ཡང་རྒྱག་བསྡད་ཡོད་རེད། སྡུག་བསྔལ་དང་བྲལ་ན་བསམ་པ་རེད་པ། དེ་འདྲའི་གི་སྨོན་ལམ་རྒྱག་བསྡད་ཡོད་རེད། ད་ཡིན་ནའི་སེམས་ཅན་དངོས་སུ་ལས་ཀ་བྱེད་དུས་སེམས་ཅན་སྡུག་ལ་སྦྱར། ཨ་ནི་སེམས་ཅན་ལ་ཡང་སྡུག་བསྔལ་སྤྲད་མནར་གཅོད་བཏང་དེ་འདྲ་བྱས་པ་ཡིན་ན། ང་ཚོས་ཅིག་ཁ་ནས་བཤད་ཡ་དེ་དང་ལག་ལེན་བསྟར་ཡ་དེ་མཐུན་གྱི་མི་འདུག་ག་དེ་འདྲ་ཡིན་དུས་ཙང་ངས་ཚང་མ་ལོ་ཅིག་ག་རེ་ཞུ་ཡ་ཅིག་དམར་པ་དཀར་སྐྱོང་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཅིག་བསམ་བློ་བཏང་བྱས། མི་ཚང་མ་ལོ་ལ་ཡང་ང་ཚོ་ཅིག་ཏོག་ཙམ་ཅིག་བཟང་ངན་དབྱེ་འབྱེད་བྱེད་ཡག་གི་ནུས་པ་རབ་ཅིག་ང་ཚོར་ཡང་ཡོད་རེད་པ། ཀླད་པ་ལ། དེ་བེད་སྤྱོད་བཏང་ནས་ད་དེ་བཞག་བསྡད་ན་ཆོག་ཡོད་མ་རེད་པ། དེ་བེད་སྤྱོད་བཏང་བྱས་ཨ་ནི་དངོས་གནས་དྲང་གནས་ཅིག་སེམས་ཅན་ལ་གནོད་པ་ག་རེ་རེད་འདུག་བ། སེམས་ཅན་ལ་ཕན་པ་ག་རེ་རེད་འདུག་བ། ད་དེ་ཡུལ་དུས་གནས་སྐབས་དང་བསྟུན་བྱས་ང་ཚོ་ཅིག་ལག་ལེན་བསྟར་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས། ད་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས་ཁུག་ཀྱོག་དེ་བསྡད་ནས་ཨ་ནི། ག་ཤོ་ཕ་གིའི་ཅིག་སེམས་ཅན་མང་པོ་ཅིག་སྡུག་བསྔལ་མནར་གཅོད་མྱངས་བསྡད་པ་དེ་ལ་ཡང་ང་ཚོས་ཐོ་མ་བཏང་ཅིག་བཞག་བཞག་ན། དེ་ཏོག་ཙམ་འགྲིག་གི་མེད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཅིག་བསམ་བཏང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་ང་སྐད་ཆེ་བཤད་འགྲོ་འདུག་བ།